བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དང་པོ་དེ་ཡང་ངས་དེ་ད་ལྟ་ཡ་སྐབས་སུ་བབས་པའི་གི་དུས་ཚོད་དེ་ལ་ཡ་ད་ལྟ་ཨ་རི་ངོས་ཕྱོགས་ལ་ཡ་ཨ་ནི་རྒྱ་མི་གི་སྲིད་འཛིན་ཞི་ཅིན་ཕིང་ཡར་མར་ཚོགས་འདུ་ཆེན་པོ་དེ་འདྲ་ལ་ཡ་བཅར་བའི་དུས་ཚོད་དེ་ལ་ཡ་ང་རང་ཚོ་གི་SFT་གཙོས་པའི་ཨ་ནི་གཞོན་ནུ་ཨ་ནི་བོད་མི་མང་པོ་ཅིག་གིས་དང་དུ་ལེན་བྱས་དངོས་གནས་དྲང་གནས་ཕྱག་ལས་མང་པོ་ཡག་པོ་ཕྱག་ལས་ཡག་པོ་མང་པོ་གནང་བསྡད་ཤག་ཨ་ནི་བསྔགས་བརྗོད་དང་བཀའ་དྲིན་ཆེ་ཞུ་ཡས་ཡིན། ཡིན་དང་ཡིན། ཨ་ནི་ང་ཚོ་ལ་ཡ་ད་སྡུག་པོ་བཏང་མཁན་ང་ཚོ་ལ་དཀའ་ངལ་བཟོ་མཁན་གྱི་འགོ་ཁྲིད་དེ་ཕྱི་ལོགས་ལ་ཡོང་དུས་ང་ཚོས་ཀྱི་དེ་ལ་ཡ་རྣམ་འགྱུར་ཅིག་སྟོན་ཡས་དེ། དེ་ཡང་ང་རང་ཚོ་གི་དམངས་གཙོ་གི་ལུང་པའི་ཕྱི་ནང་བསྡད་ཡོང་དུས་དེ་གི་ཐོབ་ཐང་དེ་ཆ་ཚང་ཡོད་པ་ཙང་དེའི་བཟོས་སོང་ཙང་དེ་ག་ལ་ཡང་སྐད་རྒྱབ་དགོས་ཡ་དང་ཨ་ནི་འཕྲེད་དར་དེ་ཚོ་སྟོན་བྱས་ཨ་ནི་གལ་ཆེན་པོ་ཞིག་ཆགས་འདུག་བསམ་གྱི་འདུག་ད་ནང་བཞིན་མི་ཚང་མས་ཀྱི་འདི་གནང་བསྡད་མཁན་ཚང་མ་དང་གོ་སྒྲིག་བྱེད་མཁན་དང་ཨ་ནི་འདི་ནང་ལ་ཡང་མཉམ་ཞུགས་བྱེད་མཁན་ཆ་ཚང་ལ་ཡང་གུས་པ་མིག་དམར་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ནང་བཞིན་པའི་ད་ལྟ་ཞི་ཅིན་ཕིང་གི་ད་ལྟ་བར་དུ་གཞུང་འདི་གི་ང་ཚོ་ལ་ཡང་ད་ལོ་60་ལྷག་ཙམ་ཅིག་སྡུག་པོ་སྟོབས་ན་དེ་བཏང་ཡོད་རེད། གོ་སྒྲིག་མང་པོ་བརྗེ་པོ་རྒྱག་ཡོད་རེད། ད་ནང་བཞིན་པའི་ད་ལྟ་ཞི་ཅིན་ཕིང་གི་དུས་ཚོད་ལ་ཡང་ཨ་ནི་སྲིད་བྱུས་ནག་པོ་སྡུག་ཅག་དེ་འདྲས་མང་པོ་ཅིག་ད་ད་ལྟ་DNA་ཊེསི་བྱེད་ཡ་ལ་སོགས་པ་དང་། ད་ནང་བཞིན་པའི་གི་ད་ལྟ་ལོ་གཅིག་གཉིས་ད་ལོ་གཅིག་ཙམ་ནང་དེ་འདྲ་ཞིག་ནང་ལ་ཡ། ང་རང་ཚོ་སྤུ་གུ་ཚོ་ཕ་མ་རྩ་ནས་ཚུར་འཕྲོག་བྱས་ཨ་ནི། ད་boarding school་ལབ་ན་ཨ་ནི་གཏན་འཇགས་སློབ་གྲྭ་དེ་འདྲའི་བས་ཕ་མ་དང་སྤུ་གུ་བར་ལ་ཡ་ཁ་བྲལ་བཅུག་བྱས། ཨ་ནི་ད་དོན་དག་རྡོག་རྡོག་དེ་བཤད་པ་ཡིན་ན། ཁོ་རང་ཚོ་གི་འཆར་གཞི་སྡུག་ཅག་དེ་ཨ་ནི་བོད་པ་སྤུ་གུ་དེ་ཚོ་བོད་སྐད་མ་ཤེས་པ་ཅིག་དང་། སོ་སོའི་རིག་གཞུང་དང་ཚང་མ་དྲན་པ་བརྗེད་བཅུག་ཡས་དང་། ཨ་ནི་རྒྱ་མིའི་སྐད་དང་ཨ་ནི་རྒྱ་མིའི་གི་མི་བཟོ་ཡས་ཀྱི་འཆར་གཞི་ད་ག་རང་ཡིན་པ་དེ་གསལ་པོ་རེད་བ། སོང་ཙང་ཁོ་རང་གི་འཆར་གཞི་ཧང་སང་ཡས་ཀྱི་དཔེ་སྡུག་ཅག་དང་འཆར་གཞི་ནག་པོ། ཨ་ནི་ང་རང་ཚོ་མི་རིགས་རྩ་མེད་བཏང་ཡས་དང་ང་ཚོ་རིག་གཞུང་རྩ་མེད་བཏང་ཡས་ཀྱི་དམིགས་ཡུལ་ཅིག་རེད་བ། སོང་ཙང་འདི་ལ་ཡ་ད་ལྟ་ག་བ་ནས་ཡིན་ནའི་འདི་སྒང་ལ་ཡ་སྐད་རྒྱབ་ཀྱི་ཡོད་རེད་ད། འདི་སྒང་ལ་ཡ་འདི་འདྲ་བྱེད་ཀྱི་འདུག་ལབ་བྱས། ཨ་ནི་ད་ཨ་རིར་གཙོས་པའི་ད་ག་བ་ཡིན་ནའི་འདི་འདྲ་བྱེད་ཀྱི་ང་ཚོ་ཞུ་གཏུག་རྒྱག་དང་རྒྱག་བཞིན་པ་རེད་བ་ཚང་མས། སོང་ཙང་ཞི་ཅིན་ཕིང་ལ་ཡ་ད་རུང་གི་ཞི་ཅིན་ཕིང་སླེབས་པ་དང་ང་ཚོས་འཇམ་ཐིང་ངེ་བསྡད་ཡ་དེ་འདྲ་ཡོད་མ་རེད་བ། བསྡད་ཐུབ་ཡ་ཡོད་མ་རེད་བ། དེ་འདྲའི་སྲིད་བྱུས་སྡུག་ཅག་དེ་འདྲ་ང་རང་ཚོ་མི་རིགས་ལ་དེ་འདྲ་བྱེད་ཡོང་དུས་ང་ཚོ་ཁ་བཙུམ་བསྡད་ཐུབ་ཡ་མེད་པ་ཅིག་དང་བསྡད་པ་ཡིན་ན་ཨ་ནི་ལས་རྒྱུ་འབྲས་མ་འགྲོ་ཡ་ཅིག་ང་རང་ཚོ་ཁ་བཙུམ་བསྡད་མཁན་ཚང་མ་ཨ་ནི་འདོད་པ་ཡོད་པ་ཅིག་དང་མི་འདོད་ཡོད་ཞིག་ལབ་ཡོད་པའི་གི་རྣམ་འགྱུར་སྟོན་གྱི་ཡོད་ན་དེ་རྩ་བ་ཉིད་ཡོང་ཐུབ་ཡ་ཡོད་མ་རེད། དེ་འདྲ་ཡོང་སྲིད་ཀྱི་མ་རེད་ད། སོང་ཙང་ཁོ་རང་དེ་ཕྱི་ལོགས་སླེབས་པའི་སྐབས་ལ་ཡ་ང་ཚོས་ཀྱི་གང་ཐུབ་ཐུབ་ཅིག་ད་ཅིག་གི་འཕྲེད་དར་དེ་ཚོ་ལ་ཡང་ཚིག་དེ་ཚོ་ཡག་པོ་བཀོད། ད་ག་ནང་བཞིན་པའི་གི་རྒྱལ་དར་གྱིས་ལུང་པ་གཞན་པ་དང་ཧོང་ཀོང་ཐའེ་ཝན་ཨ་ནི་ཨུ་གུར་ཚང་མ་ཐོན་ཡོང་འདུག་བ། ཐོན་དགོས་ཀྱི་རེད་བ། དངོས་གནས་དྲང་གནས་ཁོ་རང་གི་བྱེད་སྟངས་འདི་ཨ་ནི་སྲིད་བྱུས་སྡུག་ཅག་དེ་ཚོ་ཨ་ནི་ང་ཚོའི་གི་ད་དཔེ་ད་ཚད་ནས་བརྒལ་འགྲོ་འདུག་མཚམས་འཇོག་བྱེད་རོགས་གནང་། ད་ང་ཚོ་ལ་རང་དབང་དགོས་ཡོད། འོང་འདུག་སེ་བྱེད་ཀྱི་སྐད་རྒྱག་ཡ་དེ་ལ་ཡང་ང་ཚང་མ་ལ་ཡང་དེ་ལ་ཡང་མཉམ་ཞུགས་གནང་མཁན་དང་འགོ་ཁྲིད་མཁན་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་དེ་རྗེས་ལ་ཡང་ད་ང་རང་ཚོ་སུའི་ཙར་ལན་ལ་ཡང་ད་སྤྱིར་བཏང་སུད་སི་གཅིག་པོ་མ་རེད། ད་དེ་གནས་ཚུལ་དེ་ཡོང་རྒྱུའི་སྤྱི་ཟླ་12་ཀྱི་ཏ་རིག་10་ལ་ཡང་ཨ་ནི་གཟའ་ཉི་མ་འཁེལ་གྱི་འདུག་ར། ཨ་ནི་དེ་འཛམ་གླིང་ཡོངས་ལ་ཡང་ད་ཅིག་གི་འགྲོ་བ་མིའི་ཐོབ་ཐང་གི་དུས་ཚོད་ལ་ནི་Human Rights Day་ལབ་ཡོད་ར། Human Rights Day། Human Rights Day་ལབ་ན་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཉི་མ་ཟེར་བ་དེ་ལ་ཡང་ཨ་ནི་སོ་སོའི་གཞུང་ག་བ་ཡིན་ནས་སོ་སོའི་གི་མཉམ་འབྲེལ་རྒྱལ་ཚོགས་ག་བ་ཡིན་ནས་ང་ཚོ་བོད་པ་ཚང་མ་མར་ཐོན་བྱས་ཨ་ནི་ཞུ་གཏུག་རྒྱག་ཡའི་དུས་ཚོད་དེ་ད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་བ། འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཟེར་ལབ་ཡོད་རེད། སོང་ཙང་ངས་ད་ལྟ་དེ་ཡང་ཅིག་བཤད་བསྡད་དེ་ཨ་ནི། ང་རང་ཚོ་སུའི་ཙར་ལན་ལ་ཆ་བཞག་པ་ཡིན་ན་ཨ་ནི་བོད་པ་8000་ཙམ་ཡོད་རེད་ཟེར་གོ་ར། བོད་པ་8000་ཡོད་པ་ཙང་དེ་ཉིན་མོ་དེ་གཟའ་ཉི་མ་འཁེལ་གྱི་འདུག་ཚང་མ་དེ་ཉིན་མོ་དེ་གུང་སེང་རེད། 100%་ཚང་མ་གུང་སེང་རེད། ཨ་ནི་ད་ལྟ་ཡིན་ནའི་དེ་རིང་ཏ་རིག་15་རེད་ཤག་ཨ་ནི་ཉི་མ་25། ཉི་མ་25 24་དེ་འདྲ་ཞིག་འདུག་སོང་ཙང་ཐུགས་རྗེ་གཟིགས། འཆར་གཞི་བཟོས་གནང་རོགས་གནང་། སོ་སོ་སོའི་འདི་ཉིན་མོ་དེ་ཕ་གིར་ཕེབས་ཐུབ་ཡས་ཅིག་དང་ཡོང་དགོས་ཀྱི་རེད། གང་ཡིན་ཟེར་ན། ང་ཚོ་དེ་སྐྱབས་བཅོལ་ལ་ཡར་དང་པོ་ཡར་སོ་སོའི་ལུང་པ་དེ་ནས་ཡར་འཛུལ་ཡོང་དུས་བོད་པ་ཚང་མས་ཀྱིས་ཨ་ནི་ང་ཚོ་བོད་ནང་ལོགས་ཡར་རྒྱ་མིའི་གདུག་རྩུབ་དང་ ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པ་དང་ཆོས་དད་རང་མོས་མེད་པ་ཆོས་དད་རང་དབང་མེད་པ་དང་དེ་ཚོ་གི་དཀའ་ངལ་བཤད་བྱས་ང་ཚོ་འདི་ནང་ལ་ཡར་འཛུལ་ཡོད་རེད་བ། ད་ད་ལྟ་སོ་སོའི་གི་མི་ཚེ་དེ་གཅིག་གི་ལས་ཀ་ཅིག་བྱས་ཨ་ནི་འགྲིག་སུ་ཅིག་བྱུང་དུས་ཨ་ནི་རྩ་དོན་དང་ཨ་ནི་འདི་འདྲའི་སྒང་ལ་ཡང་ཨ་ནི་རྩ་བ་ཉིད་ནས་གདོང་པ་བྱས་མ་སྟོན་པ་བྱས་བྱས་ཨ་ནི་བསྡད་པ་ཡིན་ན་ལས་རྒྱུ་འབྲས་འགྲུབ་མ་རེད། གོང་ས་མཆོག་གིས་ད་ལྟ་ཀེ་ན་ཌ་ལ་སྔོན་མ་ལོ་ཁ་ཤས་ཤིག་སྔོན་ལ་ཡང་བཀའ་སློབ་ད་ག་རང་གནང་ཡོད་རེད། ཁྱེད་རང་ཚོ་བཀའ་སློབ་དེ་བསྟན་ཆེན་གསན་མེད་ན་གསན་རོགས་གནང་། ཡུ་ཊུབ་ནང་གཟིགས་གནང་རོགས་གནང་། ད་གོང་ས་མཆོག་གསུངས་ཡོད་རེད། ད་ཕྱི་རྒྱལ་ལུང་པ་ཅིག་སླེབས་བྱས། ཨ་ནི་སོ་སོའི་ལས་ཀ་ཅིག་བྱས་ཨ་ནི་བསྡད་ས་ཁང་པ་ཅིག་བྱས་ཨ་ནི་དེ་ནས་སྤུ་གུ་རེ་བྱས་ནང་མི་རེ་བྱས། ཨ་ནི་ཚང་མ་ར་ཚ་ད་ད་ཅིག་ཚ་སུ་སུ་ཅིག་ཆགས་ཡོང་དུས་ཨ་ནི་སོ་སོའི་གི་ལུང་པའི་གི་དཀའ་ངལ་འདི་གཏིང་ལས་བཏང་བྱས་བསྡད་པ་བྱས་ཨ་ནི་དུ་བ་ག་རེ་རེ་ཅིག་གོ་བ་ཡིན་ན་གོ་མེད་ནས་གོ་ནས་གོ་མ་སོང་དེ་ཅིག་ཞུ་བ་ཡིན་ན་ལས་རྒྱུ་འབྲས་འགྲུབ་མ་རེད་ད་འདི་གསུངས་ཡོད་རེད་ད། ད་ནང་བཞིན་པའི་གོང་ས་མཆོག་གིས་དེ་རིང་སྐྱེས་པའི་སྤུ་གུ་ཅིག་ལས་བོད་ཀྱི་དཀའ་ངལ་འདི་དང་འདི་ལ་ཡང་གདོང་ལེན་བྱེད་ཡ་ལ་ཡང་འགན་ཡོད་ད་ཅེས་གསུངས་ཡོད་རེད། སོང་ཙང་ང་ཚོ་བོད་པ་རྩམ་ཟན་པ་ཚང་མ་ལ་ཡང་འགན་ཡོད་ཙང་ཨ་ནི་ཅིག་གིས་དེ་རིང་གི་སྤྱི་ཟླ་12ཏ་རིག་10ཡོང་རྒྱུའི་ད་ལྟ་སྤྱི་ཟླ་12ཏ་རིག་10འདི་གཟའ་ཉི་མ་འཁེལ་གྱི་འདུག་ཚང་མས་སོ་སོ་སོའི་གི་བསམ་བློ་བཏང་བྱས་ད་ལྟ་ཡང་ཅིག་གི་ཆ་རྐྱེན་དེ་ཚོ་གཏོགས་དགོས་ན་རི་ལི་དང་བུ་དང་ད་ག་རེ་ཡིན་ནའི་དེ་ཚོ་གཏོགས་བྱས། ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཡིན་གཅིག་མིན་གཅིག་ཕེབས་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་ཡིན་མ་གཏོགས་གཅིག་གི་ང་མི་ཕུད་པ་མི་བོད་པ་རྩམ་ཟན་པ་ཐེབས་ཆག་གཅིག་གི་བཀའ་བཏང་ཐུབ་མ་རེད་པ། འབོད་སྐུལ་ལག་པ་མཐེ་བོ་གཉིས་བརྒྱབ་བྱས་ང་ཚོ་ཚང་མ་གང་མང་མང་ཞིག་ཡོང་བྱས་ཨ་ནི་སོ་སོ་སོའི་བསམ་བློ་ནང་ལ་ཡ་འཕྲེད་དར་ཆུང་ཆུང་ཅིག་མ་གཏོགས་མེད་ནའི་འདི་ག་སོ་སོའི་བསམ་ཚུལ་འདི་ག་བྲིས་བྱས་འཁྱེར་ཡོང་ཐུབ་པ་ཡིན་ན། ཨ་འདི་སོ་སོའི་ཉི་མ་འདི་གི་ད་སོ་སོ་བོད་པ་ཡིན་པའི་གི་གོ་ཆོད་རེད་ཅེས་འདི་ལབ་ཡ་ཡིན། ད་ག་ནང་བཞིན་པའི་ད་ང་རང་གོ་ཡ་དང་མཐོང་ཡ་བྱས་ན། གསལ་བསྒྲགས་གཞན་པ་མཐོང་མ་སོང་། ཡིན་ནའི་ང་རང་མཐོང་ཡ་ཅིག་ལ་ཡ་ཨར་གའོ་ཚོགས་པའི་གི་དངོས་གནས་དྲང་གནས་དེ་འདྲའི་ཅིག་མཐོང་སོང་། ཁོང་རྣམ་པ་གིས་བུ་སི་གྲ་སྒྲིག་གནང་གི་འདུག་འདི་ལ་ཡ་བུ་སི་འགྲོ་ཐུབ་མཁན་ཚོ་ལ་ཡ་བུ་སི་ནང་འགྲོ་ཡ་ཡོད་གྲ་སྒྲིག་བྱེད་པ་མཉམ་དུ་ལ་ཡ་འགྲོ་མ་ཐུབ་མཁན་ད་ཅིག་གི་འདི་ཉིན་མོ་འདི་ལ་ཡ་དངོས་གནས་ལས་ཀ་བྱས་བྱས་ཡོང་མ་ཐུབ་མཁན་ད་དང་ད་ནི་ཅིག་གི་དེ་ཅིག་ཁ་ལོ་རེད། ད་ཅིག་སོ་སོ་གཟུགས་པོ་ཐང་པོ་མེད་པ་དང་ཅིག་ན་ཚ་དེ་འདྲ་ཡོད་པ་ཡིན་ན་ཨ་ནི་བུ་སི་རྐུབ་བཀྱག་གཉིས་དེ་འདྲ་ལ་ཡང་ཅིག་ཞལ་འདེབས་སྤྲད་ཡ་ལ་སོགས་པ་རྐུབ་བཀྱག་གི་པེ་ཤག་བུ་སི་གི་རྐུབ་བཀྱག་གཉིས་ད་མི་གཉིས་ཀྱི་རྐུབ་བཀྱག་ལ་ད་སྒོར་མོ་ག་ཚོད་བབས་ཀྱི་ཡོད་ན་དེ་འདྲའི་གི་རིན་པ་སྤྲད་ཡ་དང་དེ་འདྲས་བྱས་བྱས་ཁོ་རང་ཚོ་ཧ་རུ་བ་རུ་བྱས་བྱས་ད་ལྟ་གྲ་སྒྲིག་གནང་གི་འདུག་ཨ་ནི་འདི་ལ་ཡང་ཐོ་ལེན་གྱི་འདུག་དངོས་གནས་དྲང་གནས། དཔེ་མི་སྲིད་ཀྱི་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད། སྤྱིར་བཏང་ཨར་གའོ་གི་ཚོགས་པ་དེ་ལ་ཡང་ད་བསྔགས་བརྗོད་རང་རེད། ད་དངོས་གནས་དྲང་གནས་བོད་ཡིག་སློབ་གྲྭ་གི་ཚ་ཟུག་ཤོས་ཡག་ཤོས་དེ་འདྲས་ཅིག་འདུག་ཨ་ནི་ད་ནང་བཞིན་པའི་ཚང་མས་ཧ་རུ་བ་རུ་བྱས་བྱས་བོད་ཡིག་སློབ་གྲྭ་དང་གཙོས་པའི་ཨ་ནི་རིག་གཞུང་ཐོག་ལ་ཡ་ནས་རེད་ག་རེ་ཐོག་ལ་ཧང་སང་ཡ་གི་ཕྱག་ལས་ཡག་པོ་དེ་འདྲ་གནང་གི་འདུག་སོང་ཙང་དེ་ཚོ་ཚང་མ་ཡག་ག་དེ་ལ་ང་ཚོས་ཀྱི་བསྔགས་བརྗོད་བྱེད་ཡ་དང་། ཨ་འདུག་པ་ཡ་གཅིག་གི་འཐུས་ཤོར་ཤོར་གི་འདུག་ན་ཡང་དེ་ལ་ཡང་འཐུས་ཤོར་ཤོར་གི་འདུག་ད་དེ་ཏག་ཏག་མ་རེད་ཏག་ཏག་མ་རེད་ལབ་ཡ་ང་ཚོ་ཚང་མ་དམངས་གཙོ་ལབ་ན་འདི་ལ་ཡོད་པ། ང་ཚོ་མི་གཅིག་གི་ག་ལབ་དགོས་རེད། དཀའ་ངལ་དང་བདེ་བ་དང་དེ་ཚོ་བཤད་ནས་དེ་ལ་ནི་གཞུང་ལ་འཁྲུག་པ་རྒྱག་གི་བསྡད་ན་འདི་དེ་དམངས་གཙོ་མ་རེད་པ། དམངས་སྤྱི་ལ་ཡང་ཅིག་གནོད་སྐྱེལ་གྱི་ཡོད་པ་དང་དམངས་སྤྱི་ལ་ཕན་གྱི་ཡོད་པ་དང་དེ་ཚོ་ཐོག་ལ་ཡང་བསྔགས་བརྗོད་བྱེད་ས་ལ་བསྔགས་བརྗོད་བྱེད། ཨ་ནི་འགྲིག་གི་མེད་ས་ལ་འགྲིག་གི་མི་འདུག་ཟེར་ལབ་ནས་ལབ་ཡ་ད་ཐོབ་ཐང་ཡོད་རེད་ལབ་དགོས་ཀྱི་རེད་ཞེས་བསམ་གྱི་ཡོད། ག་དུས་ཡིན་ནའི། འོ་འདུག་སེ་ཨ་ནི། ད་ག་རེ་རེད། ད་གང་བྱས་གང་ལྟར་སུད་སི་ནང་ལོགས་ལ་ཡ་སྒོར་མོ་སུད་སི་ནང་ལོགས་བོད་པ་8000ཡོད་རེད་ཞེས་གསུངས་གནང་གི་འདུག་སོང་ཙང་ཏན་ཏན་8000ཡོད་རེད་དྲན་གྱི་འདུག་ར། ཨ་ནི་འདིའི་ཉིན་མོ་དེ་གཟའ་ཉི་མ་འཁེལ་གྱི་འདུག་སྤྱི་ཟླ་12ཏ་རིག་10། ཨ་ནི་བོད་རིགས་སྤུན་ཟླ། སུད་སི་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་འདིའི་ཉིན་མོ་དེ་ཇི་ནི་ཝ་ལ་ཡ་ཕེབས་རོགས་བྱེད་ཟེར་བྱས་བྱས་གུས་པ་མི་མང་ནས་ཐུགས་རྗེ་གཟིགས་ཟེར་བྱས་བྱས་ཞུ་ཡས་ཡིན། ཨ་ནི་ང་རང་ཚོ་བོད་ནང་ལོགས་ལ་ཡ་ཡོད་པའི་བོད་པ་ཚོ་ལ་ཡ་ཨ་ནི་ཁོག་པའི་ནང་ལ་ཡ་མེ་འབར་བ་ནས་ཁ་ནས་མར་དུ་བ་ཐོན་ཡས་ཀྱི་གོ་སྐབས་ཡོད་མ་རེད། འོ་དེ་ཡིན། ཨ་ནི་ད་ག་ནང་བཞིན་པའི་ད་ཚང་མ་ལ་ཡ་ཨ་ནི་སོ་སོ་སོ་ད་ལྟ་ནས་ད་ཅིག་གི་ཊི་ཀེ་ཊི་རི་ལི་ཊི་ཀེ་ཊི་ཡིན་ནའི་བུ་སི་ཊི་ཀེ་ཊི་ཡིན་ནའི་ད་ག་རེ་སོ་སོ་སོའི་མོ་ཊ་བཏང་ཕེབས་ཀྱི་ཡོད་ནའི་ཕེབས་རོགས་གནང་ཞེས་བྱས་གྲ་སྒྲིག་གནང་རོགས་གནང་། ཨ་ནི་གྲ་སྒྲིག་བྱས་པ་ཡིན་ན་ཨ་ནི་འདི་ནས་ཤིང་ཨ་ནི་ཕར་སླེབས་ཐུབ་རེད་པ། ཨ་ནི་འདུག་སེ་བྱས་བྱས་ཡ་མེད་བཏང་བྱས་ད་ནང་བཞིན་ཨ་ནི་གོ་གནས་གོ་མ་སོང་དེ་འདྲ་ཞུ་བ་ཡིན་ན། ཉི་མ་གཅིག་འགྲོ་གི་རེད་གཉིས་འགྲོ་གི་རེད། ཨ་ནི་རྟག་པ་ཨ་ནི་འདུག་སེ་འགྲོ་གི་མ་རེད་ཞེས་ཞུ་བ་ཡིན། གང་ཡིན་ཟེར་ན། ལས་རྒྱུ་འབྲས་ལབ་ཡ་དེ་སྔོན་མ་ཡིན་ན་རི་བསྐོར་གྱི་ཡོད། དེང་སང་མཛུབ་གུ་རྩེ་ལ་བསྐོར་གྱི་ཡོད་ཟེར་གྱི་འདུག་འོ་དེ་ཁྱེད་རང་ཚོ་བསམ་བློ་བཏང་གནང་དགོས་རེད་པ། ད་དངོས་གནས་དྲང་གནས་བོད་པ་ཡིན་ཚར་བའི་རྗེས་ལ་ཡང་ང་ཚོས་ཀྱི་སོ་སོའི་གི་ལུང་པའི་དོན་དག་ལ་དཀའ་ལས་ཏོག་ཙམ་ཅིག་མ་བརྒྱབ་པ་ཡིན་ན། ལས་རྒྱུ་འབྲས་དངོས་གནས་འགྲོ་གི་མ་རེད་ཞེས་ཞུ་ཡ་ཡིན། སྤྱིར་བཏང་བྱས་པ་ཡིན་ན་ད་བོད་པ་ཡ་གཅིག་གི་འཛོམས་འཛོམས་དང་། ཨ་ནི་སྐྱིད་པོ་བཏང་ས་ལ་ཨ་ནི་དངོས་གནས་དྲང་གནས་བོད་པ་དེ་ཚོ་གང་མང་མང་གང་ཡག་ཡག་གང་གྲ་རྒྱས་རྒྱས་ཅིག་འདུག་བ། ཚང་མ། ཨ་ནི་ང་རང་ཚོའི་རྩ་དོན་དང་ང་རང་ཚོའི་གི་ཅིག་གི་དཀའ་ངལ་གྱི་ད་ཅིག་གི་ཞུ་གཏུག་རྒྱག་ས་དེ་ཚོ་ལ་ཨ་ནི་ཅིག་གི་མི་གང་ཉུང་ཉུང་། ཨ་ནི་འདི་ནང་ནས་ཕེབས་པ་ཚང་མ་མི་རྒན་པ། རྐང་པ་ཐང་པོ་ཞེ་དྲག་མེད་པ་དང་རྒན་པ་ལོ་ཆེན་པོ་དེ་འདྲ་ཕེབས་བྱས་སྙིང་རྗེ་ཞེ་པོ། སྤྱི་ཟླ་12་ཏ་རིག་10་ཉིན་མོ་དེ་ཞེ་པོ་གྲང་མོ་ཡོད་རེད། ཁོང་རྣམ་པ་ཨུ་ཚུགས་རྒྱབ་བྱས་ཕེབས་དེ་ད་མི་ཡོང་མཁན་མི་མང་པོ་ཅིག་གིས་ལོ་ཆུང་བ་མང་པོ་ཅིག་ད་ད་ལྟ་8000་སླེབས་ཡོད་དུས་དེའི་ནང་ནས་སྟོང་ཕྲག་ལྔ་དྲུག་ཅིག་ཧྲ་ཏག་ཏག་སླེབས་ཡོད་ན་རྒན་པ་ཚོ་ལྷོད་ལྷོད་ཅིག་ནང་བཞུགས་ནས་ཀྱི་བསམ་གྱི་རེད་བ། ད་ཁོང་ཚོ་འགྲོ། ང་ཚོ་དེ་རིང་འདི་སླེབས་མ་ཐུབ་པ་ཡིན་ནའི་དེ་འདྲ་རང་གང་ཡང་མི་འདུག་བ། ག་ཟེར་ན་མི་མང་པོ་ཞིག་དངོས་གནས་དྲང་གནས་ལོ་ཆུང་བ་དེ་ཚོ་སེམས་ཤུགས་ཆེ་ཞིང་ཚང་མ་སླེབས་ཀྱི་འདུག་ང་ཚོ་ད་ལྟ་བར་དུ་ད་འདུག་སེ་ཕྱིན་ཡིན་ཏེ་ད་ད་ལྟ་གཟུགས་པོ་གི་ཨ་ནི་ད་གནམ་གཤིས་དེ་བྱེད་དུས་ཨ་ནི་གཅིག་གི་ནད་པ་ཆགས་ཡ་ཉེན་ཁ་དང་བཅས་བྱས་བསྡད་ནང་བསྡད་པ་ཡིན་ནའི་ཏོག་ཙམ་སེམས་ལྷོད་ལྷོད་བྱས་བསྡད་ཐུབ་རེད་བ། འོ་འདུག་སེ་ཡིན། ཨ་ནི་ད་སུད་སི་གཅིག་པུ་མ་རེད། འཛམ་བུ་གླིང་ཡོངས་ལ་ཡ་ད་གཅིག་གི་འདི་ཉིན་མོ་དེ་ཨ་ནི་ཚང་མས་ཀྱི་སོ་སོ་སོ་གི་གང་ཐུབ་ཐུབ་ཅིག་གི་ལས་འགན་ཅིག་སྤེལ་དགོས་ཀྱི་རེད། ལས་འགན་ཏན་ཏན་སྤེལ་གྱི་རེད་བསམ་གྱི་འདུག་ཨ་ནི་ཚང་མས་འདི་ལ་ཡ་མཉམ་ཞུགས་བྱས་བྱས། ཨ་ནི་བོད་ཀྱི་དཀའ་ངལ་འདི་སེལ་ཡ་ལ་ཡ་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་བྱས་ཨ་ནི་བྱེད་དགོས་ཀྱི་རེད། ཨ་ནི་ཚང་མ་ལ་འགན་ཡོད་རེད་ཞུ་ཡ་ཡིན། ད་ཡིན། དེ་ཅི་མང་པོ་ཆགས་སོང་དགོངས་དག་ཨ་ནི་བོད་རྒྱལ་ལོ། གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ད་ག་ནང་བཞིན་པའི་ང་རང་ཚང་མས་དཀའ་ལས་དངོས་གནས་དྲང་གནས་ཕྱི་ལོགས་ལ་བསྡད་པའི་བོད་པ་ཚོ་གིས་དཀའ་ལས་བརྒྱབ་པ་ཡིན་ན། བོད་ནང་ནས་བཞུགས་པའི་གི་བོད་མི་ཚོ་གིས་ང་ཚོ་ཕྱི་ལོགས་ལ་བསྡད་པའི་བོད་པ་ཚོ་ལ་ཡང་རེ་བ་ཆེན་པོ་ཅིག་རྒྱག་གི་ཡོད་རེད་ད། འདི་ནང་ནས་གོང་ས་མཆོག་ཕྱི་ལོགས་བཞུགས་ཡོད་དུས་ད་ག་དུས་སུ་ཅིག་ཡ། བོད་ནང་ལ་ཡ་ཞབས་སོར་ཕེབས་ཀྱི་ཡོད་ན་ག་དུས་སུ་ཕེབས་ཐུབ་ཀྱི་ཡོད་ན་ཟེར་ན། ང་ཚོ་ཚང་མས་སོ་སོའི་འཚོ་བ་གཅིག་པུ་ཅིག་བསམ་བློ་བཏང་བྱས། ཨ་ནི་རྩ་དོན་དེ་གཏིང་ལས་བཏང་བྱས་བསྡད་བྱས་ཡ་མེད་བཏང་བསྡད་པ་ཡིན་ན། ཨ་ནི་ང་ཚོ་རྩ་བ་ཉིད་ནས་ཨ་ནི་གནས་ཚུལ་འདི་འདྲའི་གནས་ཚུལ་བཟང་ང་ཅིག་ཡོང་ཡས་ཀྱི་ཐབས་ལམ་ཁོ་རང་ཡོད་མ་རེད་ཞེས་ཞུ་ཡས་ཡིན། ད་ཡིན་ཨ་ནི་འདི་བར་ལ་ཡ་ཅིག་གི་ཚིག་མཐོ་དམན་འགྲོ་དང་། ཨ་ནི་ནོར་ཡོད་ན་ནི་སུ་གཅིག་ལ་ཡ་མི་གང་ཟག་དེ་འདྲ་ལ་ཡ་རྩ་བ་ཉིད་ནས་ཨ་ནི་ཚིག་རྩུབ་རྩ་བ་ཉིད་ནས་མེད། ཨ་ནི་རྩ་དོན་ཐོག་ལ་ཡ་སྐད་ཆ་བཤད་ཡས་དེ་ནི་ང་ཚོ་དམངས་གཙོ་གི་རང་དབང་ཆ་ཚང་ཡོད་ཙང་ང་ཚོ་བཤད་ཤེས་ཀྱི་ཡིན། བཤད་དགོས་ཀྱི་རེད་ཟེར་ཞུ་ཡས་ཡིན། ད་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ལྷག་དཀར་བཟང་ཟེར་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས།